ཨོ་ད་ད་རེས་བལ་ཡུལ་བཀའ་བརྒྱུད་སྨོན་ལམ་ཐོག་ལ་ཆིབས་བསྒྱུར་གནང་པའི་སྐྱབས་རྗེ་མི་འགྱུར་རིན་པོ་ཆེ་དང་། ད་ག་ནང་བཞིན་རྒྱལ་པོ་རིན་པོ་ཆེ་རྣམ་པ་ཚོས་དབུས་བྱས་པའི་དེ་ནས་འཕགས་པའི་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་སེར་སྐྱ་མི་མང་ཐམས་ཅད་ལ་ཐོག་མར་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། དེ་ད་རེས་བསམ་གཏན་གླིང་གི་གོ་སྒྲིག་གི་ཐོག་ནས་ཨ་ནི་རྒྱལ་པོ་རིན་པོ་ཆེ་དབུ་བཞུགས་གནང་ནས་བཀའ་བརྒྱུད་སྨོན་ལམ་འདི་ཚུགས་གནང་ཡིན་པ་རེད། ཨ་ནི་འདིའི་ཐོག་ལ་ཡ་ང་ལ་ཡ་ཁ་སང་ཐོག་མ་བི་ཌི་ཡོ་ཅིག་བྱེད་རོགས་གྱིས་གསུང་གི་འདུག་ད་ཡིན་ནའི་དེ་ཆ་རྐྱེན་གྱིས་མ་འདང་བྱས་ཀྱི་ལམ་སང་དེ་བི་ཌི་ཡོ་དེ་ཞུ་ཐུབ་མ་སོང་། དེ་འདྲ་ཡིན་དུས་ཙང་ངས་དེ་ཨོ་ཌི་ཡོ་སྐད་ཕར་སྒྲ་འཇུག་བྱས་བྱས་ཨ་ནི་ཚིག་ཁ་ཤས་ཞུས་ན་བསམ་དྲན་སོང་། ད་སྤྱིར་བཏང་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་རེད། ད་བཀའ་བརྒྱུད་སྨོན་ལམ་བྱས་ད་ལྟ་ཡོངས་སུ་གྲགས་པ་འདི་ཐོག་མར་ཅིག་ས་བོན་རུ་བཙུགས་གནང་མཁན་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་བདེ་བར་གཤེགས་པ་དང་། དེ་ནས་དེའི་རྗེས་ལ་ཡང་སྐྱབས་རྗེ་འབུ་དཀར་རིན་པོ་ཆེ་བདེ་བར་གཤེགས་པ་རྣམ་པ་གཉིས་ཀྱི་ཐུགས་བསྐྱེད་དང་མཛད་འཕྲིན་ལ་བརྟེན་ནས་བྱུང་བསྡད་པ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཀ་ལོག་ལ་ཡ་ཅིག་སྨོན་ལམ་རྒྱ་ཆེན་པོ་ཚུགས་ཡག་གི་ལུགས་སྲོལ་ད་ལྟ་ཡང་ཡོད་བསྡད་པ་རེད་ལ། ད་བསྐལ་པ་སྔ་མ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཐོག་མ་དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་བཙུགས་གནང་བ་དང་། དེ་ནས་ད་ག་ནང་བཞིན་གྱི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་སྒར་ཆེན་སྨོན་ལམ་ཆེན་མོ་བཙུགས་གནང་པ་ལ་སོགས་པ་ད་འདི་འདྲས་ཀྱི་ལོ་རྒྱུས་རིང་པོ་ཞེ་དྲག་ཡོད་བསྡད་ཡིན་པ་རེད། ད་དེ་ཡང་ཅིག་ང་རང་ཚོ་འདི་འདྲའི་སྨོན་ལམ་ཆེན་མོ་ཚུགས་དགོས་ཡ་རྒྱུ་མཚན་དེ་ཨ་ནི་ཅིག་ཆོས་བྱེད་ཕོ་མོ། ད་ག་ནང་བཞིན་གྱི་གྲྭ་བཙུན་ཚང་མ་གནས་གཅིག་ལ་ཡང་མཉམ་དུ་འཛོམས་བྱས་ནས། དེ་ནས་ད་ཅིག་ཀུན་སློང་རྣམ་པར་དག་པ། ད་བསམ་སྦྱོར་རྣམ་པར་དག་པའི་སྒོ་ནས་ཨ་ནི་དཀོན་མཆོག་གསུམ་ལ་ཡང་ཅིག་མཆོད་པ་ཕུལ་ཡག་དང་། ད་ག་ནང་བཞིན་གྱི་ཚོགས་བསགས་སྒྲིབ་པ་སྦྱང་ཡག་གི་ལས་ལ་བརྩོན་ཡག་ད་དེ་འདྲ་ཅིག་ཡིན་པ་རེད། དེ་ནས་ཡིན་དུས་འདི་ཅིག་དགེ་བའི་གི་ཚོགས་རླབས་པོ་ཆེ་གསོག་ཡག་གི་དེ་འདྲས་ཀྱི་ད་དུས་ཁྱད་པར་ཅན་ཟེར་ན་འདྲ་འདུག་དེ་འདྲས་ཀྱི་གོ་སྐབས་ཁྱད་པར་ཅན་འདྲ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀྱང་སྔར་ད་བོད་ཀྱི་བླ་མ་གོང་མ་རྣམ་པ་ཚོས་ཀྱི་འདི་འདྲས་ཀྱི་ད་ཅིག་དགེ་བའི་གི་འདུ་འཛོམས་ཆེན་པོ་གནང་ཡག་ལ་ཡ། དེ་ནས་བསྔགས་བརྗོད་ཆེན་པོ་གནང་བ་དང་ཨ་ནི་ཕན་ཡོན་ཆེན་པོ་ཡོད་པ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་བཀའ་བརྒྱུད་སྨོན་ལམ་ཚུགས་ཡ་དེ་ཡང་ཅིག་དེ་འདྲའི་གི་ཅིག་ལམ་ལུགས་སྲོལ་ཙམ་མ་ཡིན་པ། ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཅིག་ཆོས་གྲོགས་ཕོ་མོ་ད་ནང་བཞིན་གྱི་ཅིག་སྐྱབས་གནས་དགེ་འདུན་གྱི་སྡེ་མང་པོ་ཅིག་འདི་འདྲའི་འཛོམས་ཡོད་པ་ཡིན་དུས་ཙང་ནས་དེ་འཛོམས་པའི་གི་སྐབས་ལ་ཡ་ནམ་རྒྱུན་དང་མི་འདྲ་བ་སོ་སོའི་ངོས་ནས་ཡིན་ན་ཡང་ཀུན་སློང་གང་བཟང་བཟང་གང་དགེ་དགེ་འདྲ་བྱས་ནས་དེ་འདྲའི་གི་ཐོག་ནས་དེ་ནས་སྨོན་ལམ་རྒྱ་ཆེན་པོ་བཏབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྨོན་ལམ་རྒྱ་ཆེན་པོ་བཏབ་ནས་དེ་འདྲའི་གི་ད་ག་རེ་རེད། དགེ་བའི་རྩ་བ་སོ་སོའི་གི་ཅིག་དགེ་བའི་རྩ་བ་ག་རེ་བསགས་ཡོད་པ་དེ་གི་འདི་ཚང་མ་ལོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་དེ་འདྲའི་གི་ཆེད་དུ་ཨ་ནི་ཅིག་འཕེན་པ་བཏང་དེ་ཚོ་ཡིན་པ་ནི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་སྨོན་ལམ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། ང་ཚོ་དཔེར་ན་ཐེག་པ་ཆེན་པོའི་གི་ད་ལམ་གྱི་རྩ་བ་རུ་དེ་ག་རེ་ཟེར་ན་སེམས་བསྐྱེད་རེད། སེམས་བསྐྱེད་དེ་ཡང་ད་སྨོན་ལམ་གྱི་ངོ་བོ་རུ་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་མཐར་ཐུག་འབྲས་བུ་ཐོབ་པའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་དང་ཞིང་གི་ད་ཅིག་ངོ་མཚར་དང་ཡོན་ཏན་བསམ་གྱིས་མི་ཁྱབ་པ་བཤད་ཡ་ཡོད་བསྡད་པ་དེ་ཚོ་ཡིན་པ་ཡིན་ན་ཡང་སྨོན་ལམ་གྱི་སྟོབས་ཀྱིས་བྱུང་བ་ཡིན་པ་ཅིག་དེ་འདྲ་ཅིག་གསུང་གི་འདུག་བ། ལྷག་པར་དུ་ཅིག་མཛད་པ་འཕྲིན་ལས་དེ་ཚོ་སྨོན་ལམ་གྱི་སྟོབས་ཀྱིས་འབྱུང་གི་རེད། དེ་འདྲ་གསུངས་གནང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་འདིའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྤྱིར་ང་རང་ཚོ་ནང་པ་སངས་རྒྱས་པ་ལ་ཡ་ཅིག་ཀུན་སློང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ། ཅིག་ང་ཚོའི་ཅིག་ལུས་ངག་གི་རྣམ་འགྱུར་ལས་ཨ་ནི་ ཀུན་སློང་དེ་ཞེ་དྲག་གལ་ཆེན་པོ་ཡིན་པ། བསམ་བློ་བཏང་སྟངས་དེ་གལ་ཆེན་པོ་ཞེ་དྲག་ཡིན་པ། ལྷག་པར་དུ་ཐེག་པ་ཆེན་པོའི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོས་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་དམིགས་པའི་གི་དེ་འདྲའི་ད་ཅིག་ཀུན་སློང་རླབས་པོ་ཆེ་དང་། ད་ག་ནང་བཞིན་དེའི་ཆེད་དུ་ད་ཅིག་སྨོན་ལམ་དང་བསྔོ་བ་བཟང་པོས་མཚམས་སྦྱར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་ཀྱི་དེ་བཞིན་དུ་དགོངས་པ་ཅིག་བཞེས་ནས་ཨ་ནི་འདི་འདྲའི་གི་ཐོག་ནས་ད་གང་ལྟར་ད་རེས་འདི་ད་སྦྱིན་བདག་རྣམ་པ་ཚོས་འགྲོ་སོང་མང་པོ་ཞིག་བཏང་བྱས་འདུ་འཛོམས་གནང་གོ་སྐབས་བྱུང་བ་དེ་ཆུད་ཟོས་སུ་མ་འགྲོ་བ་ཅིག་དེ་འདྲ་ཞིག་གནང་ཐུབ་པ་བྱུང་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཞིག་དྲན་གྱི་འདུག་ཨ་ནི་མཐའ་དོན་དེ་ལ་ཡ་ད་ད་རེས་རྒྱལ་བ་རིན་པོ་ཆེ་རེད། ད་ག་ནང་བཞིན་བསམ་གཏན་གླིང་གི་ང་ཚོའི་ད་དགེ་འདུན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་ཆོས་ཚོགས་ཀྱི་བླ་མ་ཡིན་ན་ཡང་རེད། ད་ག་ནང་བཞིན་སྦྱིན་བདག་ཡིན་ན་ཡང་རེད། ཚང་མ་ལོག་ལ་ཡ་ད་རེས་ཀྱི་འདི་འདྲའི་གི་ག་རེ་ཞུ་དགོས་རེད། ད་སྨོན་ལམ་ཆེན་མོ་འདི་འདྲ་ཅིག་གོ་སྒྲིག་གནང་པ་དེ་ཧ་ཅང་གི་ད་ཅིག་བཀའ་དྲིན་ལེགས་སོ་ཞུ་ཡོད་པ་འདི་འདྲ་གི་ཡུལ་འདྲ་པོ་ཅིག་མཐོང་སོང་། དེ་འདྲ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་མ་གཏོགས་པའི་ངས་དམིགས་བསལ་དེ་ཞུ་དགོས་ཨ་ཟེར་མཁན་མཐོང་མི་འདུག་ཐུགས་རྗེ་གནང་།